ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ས་སྐྱ་ལེགས་བཤད་ཀྱི་འགྲེལ་པ་དེ་མར་ཞུ་གི་ཡིན། དེ་རིང་ཞུ་བར་བྱ་བའི་ནང་དོན་འདི་ས་སྐྱ་ལེགས་བཤད་རབ་བྱེད་དགུ་པ། ཆོས་བརྟག་པའི་ཤོ་ལོ་ཀ་43། 44། 45པ། དེ་གའི་གསུམ་ཆགས་ཀྱི་འདུག་ད་འདིའི་ནང་ནས་ཤོ་ལོ་ཀ་དང་པོ་འདི། སྒོམ་ན་ཐོས་པ་མི་དགོས་ཞེས། བླུན་པོ་བློ་རྒྱ་ཆུང་ངུ་སྨྲ། ཐོས་པ་མེད་པར་སྒོམ་པ་ཙམ། འབད་ཀྱང་དོན་ཆུང་འགྲུབ་ཐབས་ཡིན། ཟེར་བྱས། དེ་འདྲས་ཅིག་གསུང་གི་འདུག་འོ་ད་འདི་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ང་ཚོ་འདི་དང་པོ་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པའི་སྐོར་དེ་གསུང་གི་ཡོད་རེད། ད་སློབ་སྦྱོང་ཟེར་ན་མང་དུ་སོ་སོའི་སེམས་ལ་སྤུས་དག་པོ་ཅིག་མང་དུ་ཤེས་དགོས་ཡ་ཅིག་ཡོད་རེད་པ། འོ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། འོ་ད་འདི་ང་རང་ཚོས་ཡང་བསམ་བློ་ཅིག་ཡག་པོ་ཅིག་མ་བཏང་པ་ཡིན་ན་བསམ་བློའི་ནང་ལོགས་ལ་འགལ་འདུ་ལས་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་པ། སྤྱིར་བཏང་ད་ལྟ་ཨ་ནི་ཡང་མི་འགའ་ཤས་ཀྱི་བསམ་ཚུལ་ཚོ་གོ་རེད་པས། ལས་ཀའི་བྱེད་སྟངས་འདི་དེ་འདྲས་ར་ཅིག་རེད། ཅིག་སོ་སོས་སློབ་སྦྱོང་བྱས་བྱས་ནི་རྒྱ་ཆེན་པོ་ཞེ་དྲག་མ་ཕྱིན་པ་བྱས། ཨ་ནི་རྡོག་རྡོག་ཅིག་བསམ་བློ་བཏང་བྱས་ད་འདི་ཚོ་ལག་ལེན་སྐྱེལ་བྱས་ཡ་དེ་སློབ་སྦྱོང་གི་དོན་སྙིང་རེད། དེ་འདྲས་ཅིག་ལག་ལེན་སྐྱེལ་བྱས་ཡ་དེ་འགྲིག་གི་རེད། འདིའི་ཆེད་དུ་ཅིག་དཔེ་ཆ་ལྟ་ཡ་དང་། དཔེ་དེབ་མང་པོ་ཀློག་ཟེར་ཡ་དེ་ཚོ་དང་མཁས་པ་མང་པོ་ལ་ཨ་ནི་སྐུ་གམ་ལ་བཅར་བྱས་སོ་སོས་མན་ངག་སོར་དེ་འདྲ་མང་པོ་ཞུས་ཟེར་ཡ་དེ་ཚོ་ལ་དགོས་པ་གང་ཡང་ཡོད་མ་རེད། རྡོག་རྡོག་ཅིག་མ་བསམ་བློ་བཏང་མཐར་གཏུགས་ན་ཨ་ནི་སོ་སོའི་སེམས་རྒྱུད་ཡག་པོ་ཅིག་བྱ་ཡ་ཆེད་དུ་རེད། དེ་ཡག་པོ་བཟོས་བཞག་ན་འགྲིག་གི་རེད་གསུང་ཡ་འདྲ་པོ། འོ་དེ་འདྲས་བྱས་བྱས་ཡང་ཐོས་པ་མང་པོ་བྱས་ཡ་དེ་ཅུང་ཟད་ཡིད་མ་རངས་པ་ཞུ་དགོས་རེད་པ། སྐྱོན་འདྲ་པོ་རེད་གསུང་མཁན་དེ་འདྲས་ཡང་ཡོང་གི་ཡོད་རེད་པ། ད་ཡིན་ན་ཡང་ད་རེས་འདིའི་ནང་ལོགས་ལ་གཙོ་བོ་ག་རེ་གསུངས་འདུག་ཞུས་པ་ཡིན་ན། ཐོས་པ་གལ་ཆེན་པོ་ཡིན་པའི་སྐོར་དེ་གསུང་གི་ཡོད་རེད། ང་རང་ཚོ་ཨ་ལས་སྔོན་ལ་མི་གཅིག་དངོས་སུ་གྲོང་ཁྱེར་གཅིག་ལ་འགྲོ་འདྲ་པོ་ཅིག་དགོས་ཀྱི་ཡོད་ན། མ་འགྲོ་བའི་སྔོན་ལ་ཨ་ནི་གྲོང་ཁྱེར་འདིའི་ནང་ལ་ཉེན་ཁ་ག་པ་ག་པ་ཡོད་མེད་རེད་པ། ད་ག་ནང་བཞིན་ལམ་ཁ་འགག་དོག་ས་འདྲ་པོ་འདི་དུས་ཚོད་ག་ཚོད་ཅིག་ལ་སླེབས་ཀྱི་ཡོད་མེད། ག་ནས་ག་དུས་ལ་ཕྱིན་པ་ཡིན་ན་ག་པར་སླེབས་ཀྱི་ཡོད་མེད། ཨ་ནི་ཐབས་ཤེས་ག་འདྲས་བྱས་ཕྱིན་པ་ཡིན་ན་མགྱོགས་པོ་སླེབས་ཀྱི་ཡོད་མེད་ལ་སོགས་པ་དེ་འདྲས་ཡག་པོ་ཅིག་དྲི་རྩད་བྱས་རྩད་གཅོད་བྱས་བྱས་ཨ་ནི་འགྲོ་བསྡད་དགོས་རེད་པ། འགྲོ་མཁན་འདི་ལ་ཡང་དམིགས་བསལ་གྱི་སོ་སོ་སླེབས་ས་དེ་སླེབས་དགོས་ཡག་གི་ཆ་རྐྱེན་ཡིན་ནའི་རེད་ད། དུས་ཚོད་ཡིན་ནའི་རེད། ཅིག་སྒུར་པོའི་གི་ཆ་ཡིན་ནའི་རེད། དེ་འདྲའི་ཐོག་ལ་ཁྱད་པར་ཐོན་ཡ་དེ་འདྲས་ཡོང་གི་ཡོད་རེད་པ། བྱས་ཙང་ད་རེས་འདི་ནང་ལོགས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ཁ་ཐུག་སྒོམ་བཞག་པ་ཡིན་ན་ཨ་ནི་ཐོས་པ་དགོས་མ་རེད་ཟེར་བྱས་བྱས། བླུན་པོ་བློ་རྒྱ་ཆུང་ཆུང་དེ་འདྲས་ཀྱིས་བཤད་ཀྱི་ཡོད་རེད། སྨྲ་གི་ཡོད་རེད་དེ་གསུང་གི་འདུག་བ། ད་ཡིན་ནའི་ཐོས་པ་མེད་པར་སོ་སོས་སྒོམ་རྒྱབ་ཟེར་ཡ་དེ། ཨ་ནི་ག་རེ་སྒོམ་དགོས་རེད་གསུང་གི་ཡོད་རེད། ད་ཁོ་ལ་འདི་དམིགས་ཡུལ་དང་འཆར་གཞི་དང་། གང་སྒོམ་བྱེད་ཀྱི་ཅིག་དགོས་རེད་པ། སྒོམ་ཟེར་དེ་སྤྱིར་བཏང་ང་རང་ཚོ་གོམས་འདྲིས་བྱ་བའི་ཆེད་དུ་སྒོམ་གྱི་ཡོད་རེད་པ། ཨ་ནི་སྒོམ་ནས་གོམས། དཔེར་ན་ང་རང་ཚོ་ཁོང་ཁྲོ་འདྲ་པོ་ཅིག་ཟ་ཡོང་དུས་བཟོད་པ་སྒོམ་ཟེར་གྱི་ཡོད་རེད་པ། བཟོད་པ་སྒོམ་ཟེར་དུས་ཨུ་ཚུགས་ལས་རྒྱབ་དགོས་ཀྱི་ཡོད་རེད། དེ་ནས་གང་འཚམ་ས་ནས་གོམས་གཤིས་ཆགས་འགྲོ་གི་རེད་ཟེར་དུས་བཟོད་པ་དེ་གོམས་ཚར་བ་རེད། དེ་དུས་ཨུ་ཚུགས་རྒྱབ་དགོས་ཀྱི་ཡོད་མ་རེད། ང་རང་ཚོ་ཁོང་ཁྲོ་ཟ་བ་ནང་བཞིན་གཅིག་པ་གཅིག་རྐྱང་བཟོད་པ་སྒོམ་ཡ་དེ་དཔེ་རང་དབང་མེད་པར་ཕར་ཤོར་འགྲོ་མཁན་ཅིག་ཆགས་ཀྱི་ཡོད་ན། འདི་ལ་གོམས་གཤིས་ཆགས་པ། འོ་དེ་འདྲས་ལབ་ཀྱི་ཡོད་རེད་པ། བྱས་ཙང་སྐབས་འགར་ང་རང་ཚོ་སྐད་ཡིག་གི་བར་དུ་ལ་དེ་འདྲས་ཡོང་གི་འདུག་བ། དཔེར་ན་བོད་སྐད་ལ་ཤུགས་ཆེན་པོ་གོམས། ཨིན་ཇིའི་སྐད་ཡིག་ལ་ཤུགས་ཆེན་པོ་མ་གོམས་པ་དེ་འདྲས་ཀྱིས། ཨ་ནི་བོད་སྐད་རྒྱབ་དུས་སྐད་ཡིག་དེ་བསམ་བློ་ཞེ་དྲག་བཏང་མ་རེད། རང་འགུལ་གྱིས་མར་ཐོན་ཡོང་གི་རེད་པ། ད་ཡིན་ནའི་ཨིན་ཇིའི་སྐད་ཡིག་འདྲ་པོ་རྒྱབ་ཡོང་དུས་བསམ་བློ་ལས་ཙམ་མ་བཏང་ན་ཡོང་གི་ཡོད་མ་རེད། དེ་ག་ལ་ད་དུང་ང་ད་ལྟ་ཨིན་ཇི་ཤེས་ཀྱི་ཡོད་ཨ་བསམ་བྱས། ཚིག་ལ་དོ་སྣང་བྱས་བྱས་ཨུ་ཚུགས་ཞེ་པོ་ཅིག་འབད་བརྩོན་ཤུགས་ཆེན་པོ་བྱས་པ་ཞིག་མ་བྱས་པ་ཡིན་ན་སྐད་དེ་རྦད་དེ་ཐར་ར་སེ་ཐོན་ཡ་དེ་འདྲ་ཡོང་གི་མི་འདུག་ག་དེ་ཚོ་ཆ་ཚང་ག་རེའི་སྐྱོན་རེད་ལབ་དུས་སྒོམ་འགྲོ་གི་ཡོད་རེད་དེ་གོམས་གཤིས་མ་ཆགས་པའི་སྐྱོན་རེད། བྱས་ཙང་སྒོམ་ཟེར་དེ་གོ་དོན་དེ་ག་རེ་རེད་ལབ་སོང་ན། སོ་སོ་གོམས་གཤིས་ཆགས་ཡག་གི་ད་ཅ་ལག་ཅིག་ཡོད་རེད་པ། འོ་དེ་བློ་ཡག་པོ་ཅིག་སྒྲིག་ཡག་གི་ཆེད་དུ་སྦྱོང་བརྡར་བྱས་དེ་ལ་སྒོམ། འོ་དེ་འདྲ་ཅིག་ལབ་ཀྱི་ཡོད་རེད། དེ་ཡིན་དུས་ད་ང་རང་ཚོས་ཐོས་པ་མེད་པ་ཡིན་ན་སྒོམ་ཡག་དེ་དམིགས་ཡུལ་དེ་གསལ་པོ་ཆགས་ཡོད་མ་རེད། གང་སྒོམ་གྱི་ཡོད་མེད། ག་རེ་ཡོང་གི་ཡོད་མེད། ག་འདྲས་བྱས་ཚུལ་སྒོམ་གྱི་ཡོད་མེད། འོ་དེ་ཚོ་ཡག་པོ་ཤེས་ཀྱི་མ་རེད་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོས་སྔོན་ལ་སོ་སོས་ལག་ལེན་སྐྱེལ་སྐྱེལ་སྔོན་ལ་སློབ་སྦྱོང་བྱས་བྱས་ཡག་པོ་ལྟ་དགོས་རེད། དེ་ཡོང་གི་འདུག་ག་ དཔེར་ན་ང་རང་ཚོ་གྲོང་ཁྱེར་ཅིག་ལ་འགྲོ་མཁན་ཡིན་ནའི་མགྱོགས་ལམ་ག་ནས་ཡིན་མིན། ཨ་ནི་ཅིག་ཐད་ཀར་ཕྱིན་པ་ཡིན་ན་ལམ་ཐག་ག་ཚོད་འགོར་གྱི་ཡོད་མེད། ཨ་ནི་མགྱོགས་ལམ་འདིའི་ནང་ལོགས་ལ་ཆ་བཞག་ན་ཡང་འགྲོ་སྟངས་ག་འདྲ་ཞིག་ཡིན་མིན་ལ་སོགས་པ་དེ་ཚོ་ཞིབ་ཕྲ་ཅིག་གསལ་པོ་ཞེ་པོ་ཅིག་སྔོན་ནས་ཐོས་བྱས་ཕྱིན་པ་དང་། མ་ཐོས་པ་བྱས། དེ་ནས་དེ་ཕྱིན་ན་སླེབས་ཀྱི་ཡོད་རེད། ད་འགྲོ་རྒྱུ་ཡིན་ཟེར་གི་ཐད་ཀར་ཕྱིན་ཡ་གཉིས་ལ་ཉེན་ཁ་ཆེ་ཆུང་གི་ཁྱད་པར་ཆེན་པོ་ཞེ་པོ་ཡོང་གི་འདུག་བ། འོ་དེ་ནང་བཞིན་བྱས་ཙང་ཐོས་པ་མེད་པར་སྒོམ་བྱེད་ཡ་འདི་ཨ་ནི་འབད་བརྩོན་བྱས་པ་ཡིན་ནའི་ལས་དུད་འགྲོའི་སྒྲུབ་ཐབས་ནང་བཞིན་རེད། ད་མདོར་བསྡུས་ན་ལྐུགས་པ་ཨུ་ཚུགས་རེད་གསུང་གི་ཡོད་རེད། དེ་འདྲས་འདུག་ག། དཔེར་ན་ང་རང་ཚོས་ལས་ཀ་ག་རེ་བྱས་པ་ཡིན་ན་ད་ག་རེད། མན་ངག་ཟེར་ཡ་དེ་ཤེས་པ་ཡིན་ན། ཡིག་གཟུགས་སྦྱང་ནའི་ད་ག་རེད། ཐ་ན་སྤོ་ལོ་ཅིག་སྦྱང་ནའི་ད་ག་རེད། སྒྲ་སྙན་ཅིག་སྦྱང་ནའི་ད་ག་རེད། སྦྱང་བྱའི་གནས་ག་འདྲས་ཅིག་ཡིན་པ་ཡིན་ནའི་ལས་མན་ངག་སྦྱོར་ཁོ་རང་ཁོ་རང་ལ་དམིགས་བསལ་གྱི། འོ་འདི་ནས་བཙུགས་བྱས་དེར་སླེབས་ཟེར་ཡ་ཅིག། འོ་འདི་ང་རང་ཚོ་སྔོན་ནས་ཤེས་པ་ཡིན་ན་ད་མདོར་བསྡུས་ན་སློབ་སྦྱོང་གི་གྲུབ་འབྲས་མགྱོགས་པ་ཐོན་གྱི་རེད། དེ་མིན་པ་བྱས་སོ་སོ་རང་གིས་ཨུ་ཚུགས་བརྒྱབ་བྱས་སྦྱངས་པ་ཡིན་ན་ག་ཚོད་སྦྱངས་ནའི་ལས་སྦྱང་རྒྱུ་ཡོད་པའི་བཟོ་འདྲ། ཤེས་ཡ་མེད་པའི་བཟོ་འདྲ། དཀའ་ལས་ལས་མཐོང་གི་འདུག་བ། བྱས་ཙང་འདི་ཡིན་དུས་དེ་ཚོ་ཚང་མ་ལོག་ལ་གཙོ་བོ་དེ་སྔོན་ལ་མ་སྦྱངས་སྔོན་ལ་ཐབས་ལམ་དང་དེ་ཚོ་གང་ཁ་གསལ་པོ་ཞེ་པོ་ཅིག་ར་སྤྲོད་དགོས་དེ་གལ་ཆེན་པོ་རེད་གསུངས་པ་རེད་བ། དེ་ཡོང་གི་འདུག་བ། དཔེར་ན་ང་རང་ཚོ་ཐད་ཀར་སོ་སོས་ལས་ཀ་ཅིག་གི་སྔོན་ལ་ཆ་བཞག་ན་ད་ག་རེད། ཨ་ནི་ཁང་པ་ཅིག་གཙང་སྦྲ་བྱས་པ་ཆ་བཞག་ན་ཅ་ལག་འདི་སྔོན་ལ་འདོན། འདི་གཞུག་གུ་འདོན། འདི་འདི་གཞུག་གུ་འདོན། རིམ་པ་བསྒྲིགས་བྱས། ཨ་ནི་ཁོང་ཚོ་ལ་གོ་རིམ་བཟོ་འདྲ་ཞིག་བརྒྱབ་འདུག་བ། དེ་ཡག་པོ་བརྒྱབ་ཤེས་ན་གཙང་སྦྲ་མགྱོགས་པོ་བྱས་ཚར་ཡ་བྱས། ད་དེ་མིན་པ་ཅིག་ག་ནས་རག་རག་བྱས་ཡོང་དུས་གང་འཚམ་སོང་ནས་ཨ་ནི་གཅིག་ནང་ལོགས་ལ་ཅིག་འཁྲུག་པའི་བཟོ་འདྲ་བྱས་ནས་དུས་ཚོད་རིང་པོ་ཞེ་པོ་ཅིག་འགོར་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་དེ་ཚོ་ཚང་མ་ལ་ག་རེ་བྱས་པ་རེད་ལབ་དུས་ཙམ་པ་སྔོན་ལ་འཆར་གཞི་དེ་ཡག་པོ་མ་ཤེས་པ། སོ་སོ་གིས་མ་འདོད་པ་མ་གོ་བ། འོ་དེ་འདྲས་ཀྱི་རྐྱེན་རེད་བྱས་ནས་དེ་གསུང་གི་ཡོད་རེད། བྱས་ཙང་ང་རང་ཚོ་ལས་ཀ་ག་རེ་བྱས་ནས་སྔོན་ལ་ག་རེ་ཡོང་གི་རེད་ཟེར་ཟེར་བ། ག་འདྲས་བྱེད་དགོས་ཀྱི་རེད། ལས་ཀ་འདི་གང་རེད་ཟེར་ཟེར་བ། འོ་དེ་ཚོ་སྔོན་ལ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་གསུངས་འདུག། ད་དེ་ནས་གཉིས་པ་དེ་ཤོ་ལོ་ཀ་གཉིས་པ་དེ། རྒྱུ་འབྲས་བསླུ་བ་མེད་པ་དེ། ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན། མ་བསླབ་པ་ལ་ཀུན་མཁྱེན་དུ། འགྲོ་ན་རྒྱུ་འབྲས་ག་ལ་བདེན། ད་ཤོ་ལོ་ཀ་འདི་དཔེ་ཡག་པོ་རེད། ཡང་ང་རང་ཚོ་ལ་རེད་བ། ཤོ་ལོ་ཀ་འདི་ཡིས་ག་རེ་བྱེད་དགོས་རེད་ལབ་ན། དོན་དངོས་ཀྱི་གནས་ཚུལ་གསལ་བཤད་ཡག་པོ་སྐྱོན་བཞག་པའི་ཤོ་ལོ་ཀ་ཅིག་ཆགས་ཀྱི་ཡོད་རེད། ད་དེ་གསལ་བཤད་ག་རེ་སྐྱོན་གྱི་འདུག་ཞུས་པ་ཡིན་ན། རྒྱུ་འབྲས་བསླུ་བ་མེད་པ་ཟེར་དེ་ག་འདྲ་ཅིག་རེད་ཟེར། ང་རང་ཚོས་དེ་ངོས་འཛིན་གནང་དགོས་ཀྱི་འདུག་ག། རྒྱུ་འབྲས་བསླུ་བ་མེད་པ་ཟེར་དེ། ང་ཚོས་རྒྱུ་འབྲས་བསླུ་བ་མེད་པ་དེ་དང་ལེན་ཞེ་དྲག་བྱེད་ཐུབ་ཀྱི་ཡོད་མ་རེད། མིའི་སྤྱི་ཚོགས་ནང་ལོགས་ལ་རེད་པ། མི་མང་ཆེ་གི་བསམ་བློ་ག་རེ་འཁོར་གྱི་རེད། རྒྱུ་ལ་དཀའ་ལས་ཞེ་དྲག་རྒྱག་དགོས་མེད། འབྲས་བུ་བཟང་པོ་དང་ཆེན་པོ་དང་རྩེ་གྲ་དེ་དགོས་ཡོད་ཟེར་བྱས་བྱས། ད་རེ་བ་འདྲ་པོ་བྱས་ན་འདི་ཁག་གི་ཡོད་རེད་པ། ད་ཡིན་ན་ཡང་འདི་དངོས་པོའི་གནས་ཚུལ་དང་མཐུན་གྱི་འདུག་ག་རེད་པ། གནས་ལུགས་དང་མཐུན་གྱི་ཡོད་རེད་པས། འོ་ན་རྒྱུ་འབྲས་བསླུ་བ་མེད་པ་ཟེར་དེ་དང་མཐུན་གྱི་འདུག་གས་ལབ་སོང་ན་མཐུན་གྱི་ཡོད་མ་རེད་གསུང་གི་ཡོད་རེད་པ། བསླུ་བ་མེད་པ་ཟེར་དེ་ག་རེ་ཟེར་ན། སུ་གང་གིས་བསླུ་བྲིད་བྱེད་ཐུབ་མ་རེད་ཟེར་དེ་རེད་ད། རྟ་མགོ་རྒྱུག་ནའི་ལས་བསླུ་བྲིད་བྱེད་ཐུབ་ཀྱི་མ་རེད། ཨ་ནི་དབང་ཡོད་བཤད་ནའི་ལས་འགྱུར་ལྡོག་འགྲོ་གི་མ་རེད། མཁས་པོ་བཤད་ནའི་ལས་འགྱུར་ལྡོག་འགྲོ་གི་མ་རེད། སེམས་གསོ་བཏང་ནའི་ལས་འགྱུར་ལྡོག་འགྲོ་གི་མ་རེད། གང་ལྟར་ག་རེ་ཡིན་པ་དེ་ད་ག་རང་གནས་བསྡད་ཡོད་རེད་ཟེར་གྱི་ཡོད་རེད་པ། དེ་ཡག་པོ་འདུག་ག། མི་གང་ག་ཉེན་ཁ་མི་འདུག་ག། དེ་རྒྱུ་འབྲས་བསླུ་བ་མེད་པ་ཟེར་ཡ་དེ། བྱས་ཙང་ད་དེ་འོ་ན་བསླུ་བ་མེད་པ་ག་འདྲ་ཅིག་རེད་ལབ་སོང་ན། འབྲས་བུ་ཡག་པོ་བཟང་པོ་ཅིག་དགོས་ཀྱི་ཡོད་ན་རྒྱུ་ཡག་པོ་བཟང་པོ་ཅིག་སྔོན་ལ་བཏབ་ཐུབ་པ་དགོས་རེད་གསུང་གི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་དེ་གཉིས་གཉིས་ལ་བསླུ་བ་ཡོད་མ་རེད། རྒྱུ་ཡག་པོ་བཟང་པོ་ཅིག་བཏབ་ཐུབ་ན་འབྲས་བུ་ཡག་པོ་བཟང་པོ་ཅིག་འབྱུང་གི་ཡོད་པ་དེ་བསླུ་བ་ཡོད་མ་རེད། འབྲས་བུ་ཆེན་པོ་ཅིག་དགོས་ཀྱི་ཡོད་ན་རྒྱུ་ཆེན་པོ་ཅིག་རྩོལ་སྒྲུབ་བྱེད་དགོས་ཡ་འདི་ཡང་བསླུ་བ་ཡོད་མ་རེད། བྱས་ཙང་འདི་ཚོ་གང་ག་ང་ཚོས་ངོ་རྒོལ་བྱེད་ཐུབ་ཀྱི་མ་རེད། དེ་གསུང་གི་ཡོད་རེད་པ། ཨ་ནི་སློབ་སྦྱོང་གི་ད་མཇུག་འབྲས་ཟེར་དགོས་རེད་པ། གྲུབ་འབྲས་དེ་བཟང་པོ་ཅིག་དགོས་ཀྱི་ཡོད་ན། རྒྱུན་ལྡན་ནས་སློབ་སྦྱོང་ལ་ད་དགའ་ཞེན་དང་། ཨ་ནི་སོ་སོའི་ངོས་ནས་བརྩོན་ལེན་བྱེད་ཡ་དེ་ཚོ་བར་མ་ཆད་པ་ཅིག་དགོས་ཀྱི་རེད། དེ་འདྲས་བྱུང་སོང་ན་གཞི་ནས་འབྲས་བུ་དེ་རླུང་རྟ་རྒྱུག་པ་ཙམ་མ་ཡིན་པ་རེད་པ། ཁྱེད་རང་ལ་དངོས་གནས་ཅིག་དུས་ཚོད་ཀྱི་འགྱུར་བ་དང་བཅས་ཏེ་ར་སྤྲད་ཡ་ཅིག་ཡོང་གི་ཡོད་རེད་ཟེར་དེ་གསུང་གི་འདུག་བ། བྱས་ཙང་ད་ལྟ་འདིའི་ནང་ལོགས་ལ་རྒྱུ་འབྲས་བསླུ་བ་མེད་པ་དེ་ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན། འོ་དེ་གསུང་གི་འདུག། ད་དེ་ཁྱད་ཆོས་དེ་ག་འདྲས་ཟེར་རེད་ཟེར་བ། སངས་རྒྱས་ལས་ལྟག་གུ་རྒྱུ་ཡ་ཡོད་མ་རེད། ད་རྒྱུ་འབྲས་ཟེར་ཡ་དེ་ལ། ཅིག་དངོས་གནས་ཅིག་ཁྱེད་རང་ཀ་ཁ་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་ན་སོ་སོས་སྦྱང་རྒྱུ་རེད་མ་གཏོགས། མི་ཅིག་དུ་བ་ཅིག་ལ་རྩ་ཆེན་པོ་རེད་ལས་ཅིག་མགོ་ལ་ལག་པ་བཞག་བྱས་ཁྱེད་རང་གང་ག་ཤེས་པ་དེ་བཟོ་ཡ་ཡོད་མ་རེད། དེ་ཚོ་གང་ག་རྒྱུ་འབྲས་དང་འདས་པའི་རེ་བ་དང་ང་ཚོའི་མིའི་རིགས་ཀྱི་ད་དེ་ཅིག་རེད། འདོད་པ་ཙམ་རེད་བ། དེ་ཡིན་དུས་ཨ་ནི་དེ་ཚོ་གང་ག་ད་འོ་ན་བསླུ་བ་མེད་པ་ཡིན་སྟངས་དང་། བསླུ་བ་མེད་པ་འདི་སངས་རྒྱས་ཀྱི་ཁྱད་ཆོས་ཡིན་སྟངས་ག་རེ་རེད་ལབ་ཡོང་དུས། སངས་རྒྱས་ཟེར་ཡ་ཁྱད་ཆོས་ཆགས་སྟངས་འདི་སངས་རྒྱས་ཀྱི་ག་རེ་ཡིན་པ་དེ་ད་ག་རང་ཧ་གོ་དགོས་རེད་ཟེར་གོ་རེད་པ། དཔེར་ན་ང་རང་ཚོ་མི་མཁས་པ་ཅིག་ལ་ཆ་བཞག་པ་ཡིན་ན། དཀའ་ལས་མ་བརྒྱབ་པར་འབྲས་བུ་ལོན་ཡ་དེ་ཡག་ག་ཟེར་བརྩི་གི་མ་རེད་པ། ད་ག་ནང་བཞིན་འབྲས་བུ་ཆེན་པོ་ཅིག་ལོན་ཐུབ་ན་དེའི་སྔོན་ལ་100%་དཀའ་ལས་བརྒྱབ་ཡོད་རེད་བསམ་ཡ་དེ་ལས་ངེས་ཤེས་ཅིག་རྙེད་ཐུབ་ཀྱི་རེད། བྱས་ཙང་མཁས་པ་ཟེར་ཡ་དེ་ང་ཚོ་ལ་འདི་ཟེར་ཡ་ཡོད་རེད་པ། རླུང་རྟ་རྒྱུག་པ་དང་། ནམ་མཁའ་ནས་ཤ་ཕར་ལ་ཟགས་པ་ཟེར་རེད་ཟེར་ཡ་ཅིག་དེ་ཚོ་ལ་ཡག་ག་ཟེར་གྱི་བརྩི་གི་ཡོད་མ་རེད། བྱས་ཙང་ཁོ་རང་ཚོ་ག་རེ་བརྩི་གི་ཡོད་རེད་ལབ་དུས་ཙམ་པ། ཨོ། མི་དེ་དཀའ་ལས་བརྒྱབ་སོང་འབྲས་བུ་དེ་ལོན་དགོས་ཀྱི་ཡོད། འབྲས་བུ་དེ་ལོན་སོང་དཀའ་ལས་བརྒྱབ་པ་སྔོན་དུ་ཕྱིན་ཚར་བ་རེད་ཟེར་ཡ་ཅིག་བསླུ་བ་མེད་སྟངས་ཅིག་ཁོ་རང་གི་ནམ་རྒྱུན་ནས་སེམས་ནང་ཤར་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཁོ་རང་འདི་ཡག་པོ་ཅིག་གཟིགས་ཡ་དེ་ཁོ་རང་ཚོའི་ཁྱད་ཆོས་ལྟ་བུ་ཅིག་རེད། དེ་འདྲས་གསུང་གི་འདུག་ག། བྱས་ཙང་འདི་ཡིན་དུས་ང་རང་ཚོས་ཅིག་འཛམ་བུ་གླིང་གི་རླབས་ཆེན་གྱི་མཁས་དབང་ཡིན་ནའི་རེད། ཅིག་ཕྱུག་བདག་ཡིན་ནའི་རེད། དེ་ཚོས་སོ་སོའི་བུ་ཕྲུག་ལ་སློབ་གསོ་རྒྱབ་དུས་དེ་འདྲས་རྒྱབ་ཀྱི་འདུག་ག། དཔེར་ན་ཁོ་རང་དཔལ་འབྱོར་ངོས་ནས་ད་ཤུགས་ཆེན་པོ་ཞེ་པོ་ཅིག་ཕྱུག་པོ་ཞེ་པོ་ཅིག་ཡིན་ན་སོ་སོའི་བུ་ཕྲུག་ལ་སློབ་གསོ་རྒྱབ་པའི་སྐབས་སུ་ཨ་ནི་དཔལ་འབྱོར་ང་ཚོའི་ནང་ལ་དཔལ་འབྱོར་མང་པོ་ཡོད་རེད། ཡིན་པ་ཡིན་ནའི་འདི་ཨ་ནི་པཱ་ལགས་ཀྱིས་དཀའ་ལས་བརྒྱབ་པ། ཡང་མིན་ན་ཨ་མ་ལགས་ཀྱིས་དཀའ་ལས་བརྒྱབ་ཅིག་བསགས་བཞག་རྒྱུ་རེད། ད་ཡིན་ནའི་བུ་རང་ཡང་མིན་ན་བུ་མོ་རང་ད་ལྟ་ཆུང་ཆུང་ཅིག་ནས་འཚར་ལོངས་ཡོང་གི་ཡོད་དུས་ཨ་ནི་དེ་གས་ཁྱེད་རང་གི་འཇོན་ཐང་སྟོན་བྱས་བསགས་རྒྱུ་མ་རེད། དེ་ཡིན་དུས་ཁྱེད་རང་གི་འཇོན་ཐང་སྟོན་བྱས་མི་ཚེའི་རིན་ཐང་མངོན་ཡ་དེ་ཁྱེད་རང་གི་ལག་པར་ཡོད་རེད། དེ་ཁྱེད་རང་གིས་རིམ་བཞིན་བྱེད་ཐུབ་ཀྱི་རེད་ལབ་ནས་བྱེད་དགོས་ཀྱི་རེད། འོ་དེ་ཚོའི་སློབ་གསོ་དེ་ཚོ་གསུངས་ཡོང་གི་འདུག་བ། དེ་ཚོ་ག་རེ་ལབ་དུས་ཙམ་པ་ད། ཁྱེད་རང་ཡག་པོ་ཆགས་དགོས་ཡོད་ན་ཁྱེད་རང་གིས་དཀའ་ལས་རྒྱབ་དགོས་ཀྱི་རེད་ཟེར་ཡ་གི་རྒྱུ་འབྲས་བསླུ་བ་མེད་པའི་ལྟ་ཚུལ་དེ་ཁོང་ཚོ་ལ་མར་སྟོན་གྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་རྒྱུ་འབྲས་བསླུ་བ་མེད་པ་དེ་ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན་ཟེར་ཡ་དེ། ཡང་ཕལ་པའི་མི་ལ་རྒྱུ་འབྲས་བསླུ་བ་མེད་པ་ཡོད་མ་རེད་ཟེར་གྱི་ཡོད་མ་རེད། དེ་མཁྱེན་པ་དེ་ཇི་མ་ཇི་བཞིན་དུ་ཤེས་བྱས་གཞན་དག་ལ་ཡང་ད་ག་རང་བཤད་ཐུབ་ཡ་དེ། ཨ་ནི་རླབས་ཆེན་གྱི་མི་དེ་ཚོའི་ཁྱད་ཆོས་རེད་ཟེར་གྱི་ཡོད་རེད་ད། དེ་འདྲ་ཡིན་དུས་ད་འོ་དེ་ཚིག་རྐང་གཉིས་དེ་ག་རེ་གསུང་གི་འདུག་ལབ་སོང་ན། མ་བསླབས་པ་ལ་ཀུན་མཁྱེན་དུ། གྲུབ་ན་རྒྱུ་འབྲས་ག་ལ་བརྟེན། འོ་དེ་རེད། ད་ཁྱེད་རང་གང་ག་མཁྱེན་པ་ཤེས་པ་རེད། མཁས་པ་ཆེན་པོ་ཅིག་རེད། ཡང་མིན་ན་འབུམ་རམས་པ་ཅིག་རེད། ཡང་མིན་ན་འབུམ་རམས་པ་ཕྱི་མ་ཅིག་རེད། ཡང་མིན་ན་དགེ་རྒན་ཆེན་པོ་ཅིག་རེད། ཡང་མིན་ན་རིགས་གཅིག་མཁས་དབང་ཅིག་རེད། ཡང་མིན་ན་ཨ་ནི་ཅིག་ཁྱེད་རང་འཇིག་རྟེན་འདིའི་ཐོག་ལ་མི་ཚེ་དོན་སྙིང་ཆེ་རེ་ལོན་པའི་དམིགས་བསལ་གྱི་མི་སྣ་ཅིག་རེད་ལབ་སོང་ན། ད་འདིའི་རྒྱབ་ལོགས་ལ་ག་རེ་ཡོད་རེད་ལབ་དུས་ཙམ་པ་ཨང་དང་པོ་འབད་བརྩོན་བྱས་པ་ཟེར་ཡ་དེ། མི་གཞན་ལས་ལྷག་པའི་གོ་སྐབས་དམ་འཛིན་བྱེད་ཐུབ་པ་ཟེར་ཡ་དེ། མི་གཞན་ལས་ལྷག་པའི་སྙིང་སྟོབས་ཡོད་པ་ཟེར་ཡ་དེ། མི་གཞན་ལས་ལྷག་པའི་ངང་རྒྱུད་རིང་པོ་ཡོད་པ་ཟེར་ཡ་དེ། དཀའ་ངལ་དང་བར་ཆད་འཕྲད་སོང་ན་སོ་སོ་ལ་གོ་སྐབས་རག་པ་བརྩི་ཐུབ་པ། དེ་འདྲས་ཅིག་བྱེད་མཁན་དེ་ཡིན་ཙང་ཨ་ནི་ཁྱེད་རང་ག་རེ་ཆགས་པ་རེད། ད་ལྟའི་དེ་ག་ཆགས་པ་རེད། ད་ཁྱོན་ནས་མ་བསླབས་པ་ལ་གང་ག་ཧ་གོ་བ་རེད་ལབ་ན། ད་དེ་རྒྱུ་འབྲས་བདེན་པ་ཅིག་མ་རེད་ཟེར་གོ། དེ་འདྲས་ཅིག་མ་བསླབས་པ་ལ་གང་ག་ཤེས་མཁན་ཅིག་ཡོང་གི་ཡོད་ན་ད་དེ་རྒྱུ་འབྲས་བདེན་པ་མ་རེད། རྒྱུ་འབྲས་བདེན་པ་མ་ཆགས་ན་ང་ཚོ་མིའི་རིགས་ཀྱིས་དཀའ་ལས་རྒྱག་མ་རྒྱབ་ཟེར་ཡ་དེ་ཞེ་དྲག་ཡོད་མ་རེད་གསུང་གོ་རེད། བྱས་ཙང་མ་བསླབས་པ་ལ་ཀུན་མཁྱེན་ཆགས་པ་ཡིན་ན། དེ་འདྲས་ཅིག་འགྲོ་གི་ཡོད་ན་རྒྱུ་འབྲས་དེ་བདེན་པ་མ་རེད། ད་འོ་ན་རྒྱུ་འབྲས་བདེན་པ་རེད་པས་ལབ་ཟེར་ན་བདེན་པ་རེད། དེ་ཡིན་དུས་མ་བསླབས་པ་ལ་ཀུན་མཁྱེན་ཆགས་ཡ་ཡོད་མ་རེད། ཀུན་མཁྱེན་མཁྱེན་དགོས་ཀྱི་ཡོད་ན་ཀུན་བསླབ་དགོས་ཀྱི་ཡོད་རེད། ཀུན་བསླབ་པ་དེ་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། སྦྱོང་བརྡར་བྱེད་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་དེ་ཚོ་ཚང་མ་ལ་ཅིག་ང་རང་ཚོ་ལ་ཡང་དྲན་སྐུལ་ཡག་པོ་གནང་རྒྱུ་དེ་རེད་བ། ཨ་ནི་ཁྱེད་རང་རྒྱབ་ལོགས་ལ་མི་ག་འདྲས་ཅིག་ཡོད་པ་ཡིན་ན་རེད་བ། ཨ་ནི་འདིས་ཁྱེད་རང་གི་སྡུག་བསྔལ་རིང་རུ་བཏང་ཡ་དང་བདེ་སྐྱིད་ཐུང་རུ་བཏང་ཡ་ཡོད་མ་རེད། ཡང་བདེ་སྐྱིད་རིང་རུ་བཏང་ཡ་དང་སྡུག་བསྔལ་ཐུང་རུ་བཏང་ཡ་ཡོད་མ་རེད། ད་འདི་གས་ཀྱི་ལས་དབང་ཚང་མ་ལོ་མི་སུ་གཅིག་གི་ལག་པ་ལ་ཡོད་མ་རེད། ཡིན་ན་གཅིག་གི་ལག་པ་ཡོད་རེད། དེ་ཁྱེད་རང་རེད། འོ་དེ་འདྲས་ཅིག་གསུངས་ཡོང་གི་འདུག། འགྲོ་ན་རྒྱུ་འབྲས་ག་ལ་བརྟེན། འོ་ད་དེ་ནས་ད་ལྟ་འོ་དེ་ཤོ་ལོ་ཀ་གསུམ་པ་དེ་རེད། ཐོས་པ་མེད་པའི་སྒོམ་པ་དེ། རེ་ཞིག་བསྒྲུབས་ཀྱང་མྱུར་དུ་འཇིག། གསེར་དངོས་ལེགས་པར་བཞུས་ན་ཡང་། མེ་དང་ཕྲད་ན་སྲ་བར་འགྱུར། ད་ཐོས་པ་མེད་པའི་སྒོམ་པ་ཟེར་ཡ་དེ་ལ་འདི་ཞེ་དྲག་ཡོད་མ་རེད་ཟེར་གོ་རེད། གདེང་ཚོད། ཐོས་པ་ཟེར་ཡ་དེ་ག་རེ་ལབ་ན་བསམ་གཞིག་གི་སྒོ་མོ་ཕྱེ་ཡ་ལ་ད་ཧང་སང་ཡ་ནུས་པ་ཅིག་ཡོད་རེད་བ། དཔེར་ན་མི་གཅིག་གིས་ཨ་ནི་སོ་སོའི་སེམས་ཀྱི་ནང་ལོགས་ལ་བསམ་བློ་མང་པོ་བཏང་རྗེས་གཏན་ཚིགས་ཀྱི་སྒྲོམ་གཞི་འདྲ་པོ་ཞིག་བཟོས་པ་ཡིན་ན། མི་གཞན་དག་གིས་གཅིག་རེ་གཉིས་རེ་ལབ་ནས་ལམ་སང་བློ་འགྱུར་གྱི་མ་རེད་བ། ད་ནི་ཁྱེད་རང་གིས་མི་གཅིག་རེད་ལབ་པ་ད་ག་ཧོབ་ཏེ་ཡིད་ཆེས་བྱས་བྱས་ཡང་འདི་ལས་ལྷག་པའི་གཞན་དག་གི་རྒྱུ་མཚན་བཤད་མཁན་ཞིག་བྱུང་སོང་ན། ཁྱེད་རང་བློ་འགྱུར་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་ཐོས་པ་མེད་པའི་སྒོམ་པ་ཟེར་དེ་ག་རེ་ལབ་དུས་ཙམ་པ། ཧོབ་ཏེ་བལྟས་ན་ཁེ་བཟང་ཆེ་མདོག་ཁ་པོ་ལམ་སང་ཅིག་སེམས་ལ་གཡོ་འགུལ་ཆེན་པོ་ཐེབས་མཁན་འདྲ་པོ་ཅིག་ཡོད་རེད་དེ། ཡིན་ནའི་དེ་བརྟན་པོ་ཡོད་མ་རེད་ཟེར་གོ། ཁོ་རང་ལ་ག་རེ་ལབ་དུས་ཙམ་པ་རྒྱུ་མཚན་བསམ་བློ་བཏང་ཡག་གི་རྨང་གཞི་དེ་ཞེ་དྲག་རག་ཡོད་མ་རེད། དཔེར་ན་ང་རང་ཚོ་མི་གཅིག་སྡུག་ཅག་བཟོ་མཁན་ཡིན་ན། ལས་ཀ་སྡུག་པ་དེ་དུས་ཅིག་བྱས་པ་རེད། དེ་དུས་ཅིག་བྱས་པ་རེད། དེ་དུས་ཅིག་བྱས་པ་རེད། མང་པོ་ཞིག་བསམ་བཏང་སོང་ན་མི་དེ་གང་ཚང་ཟེར་ནས་སྡུག་ལ་སྡུག་བཟོད་མེད་རྒྱུ་ཆགས་ཀྱི་འདུག་ག། བསམ་བློ་བཏང་བྱས་སྡུག་བཟོ་ཐུབ་རེད། སོ་སོ་དངོས་སུ་མི་དེ་ཐུག་དུས་ཞེད་སྣང་འདྲ་པོ་ཡོད་སྐྱེ་ཡ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས། རྦད་དེ་ཅིག་རྒྱུ་མཚན་བསམ་གཞིག་མང་པོ་བྱེད་མཁན་གྱི་སྒོམ་ཟེར་ཡང་མིན་ན་ཐོས་པ་མང་པོ་བྱེད་མཁན་གྱི་སྒོམ་ དེ་ཐོས་པ་མེད་པའི་སྒོམ་དེ་དང་རྩ་བ་ཉིད་ནས་འདྲ་ས་ཡོད་མ་རེད། ཐོས་པ་མེད་པའི་སྒོམ་འདི་ཧོབ་ཏེ་བྱས་གྲུབ་འབྲས་ཡོད་པ་འདྲ་པོ་ཅིག་མཐོང་ནའི་ལས་གང་འཚམ་ས་ནས་བརྟན་པོ་མེད་པ་བྱས་ཅིག་འགྱུར་བ་འགྲོ་གི་རེད། དཔེར་ན་ཆ་བཞག་ན་གསེར་དང་དངུལ་ནང་བཞིན་རེད། དཔེ་ལྟ་མེ་གིས་སྲེག་དུས་ཙམ་པ་ཨ་ནི་ཤིན་པོ་ཆ་ཞུ། བཟོ་ལྟ་ག་རེ་བཟོས་བཟོས་ཡོང་གི་ཡོད་རེད། ལེགས་ཙམ་མེའི་དྲོད་དེ་ཡལ་བ་ད་ག་མཁྲེགས་པོ་ཆགས་བྱས། མཁྲེགས་པོ་ཆགས་བྱས། ཕ་ཁོ་དང་པོའི་ཚ་པོ་དེ་ནང་བཞིན་ག་བ་ག་རེ་བཟོས་བཟོས་ཀྱི་ཤིན་པོ་དེ་ཡོང་མ་རེད་གསུང་གི་ཡོད་རེད་པ། དེ་ཚོ་དཔེ་ཡག་པོ་ཞེ་པོ་བཞག་གནང་ཤག་རེད་པ་དེའི་ནང་ལ། འོ་དེ་ཡིན་དུས་ད་ང་རང་ཚོས་དེ་ཚོ་ལ་ཐུགས་བསམ་བཞེས་བྱས་རེད་པ། ད་མདོར་བསྡུས་ན་དཔེ་ཀློག་ཟེར་དེ་རེད་པ། དཔེ་ཀློག་བྱས་ན་དངོས་གནས་བློ་རྒྱ་སྐྱེད་ཀྱི་རེད། མཐོང་རྒྱ་སྐྱེད་ཀྱི་རེད། ངང་རྒྱུད་རིང་པོ་ཆགས་ཀྱི་རེད། གཤིས་ཀ་ཡག་པོ་ཆགས་ཀྱི་རེད། དཔེ་ཀློག་དངོས་གནས་དེ་ཅིག་ང་རང་ཚོ་ལམ་ཁ་ལ་འགྲོ་ཐུབ་པ་ཡིན་ན་ད་རྦད་དེ་ཁེ་བཟང་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད་པ། ཨ་ནི་སུ་ལ་ཡིན་ནའི་ལས། གཏམ་རྒྱུད་བཤད་ཡ་རག་གི་རེད། ཆོ་བསྐུལ་ཡ་རག་གི་རེད། མན་ངག་དྲང་ཡ་རག་གི་རེད། རླབས་ཆེན་མི་སྣ་དེ་འདྲས་ཀྱི་ཅིག་བྱས་རྗེས་འདྲ་བོ་དེ་འདྲས་གསལ་བཤད་བྱས་བྱས་མི་ལ་རྟིང་སྐུལ་བྱས་ཡ་དེ་འདྲས་ཡང་རག་གི་རེད། ད་མདོར་བསྡུས་ན་ཆ་ཚང་བ་ཞིག་རག་ཐུབ་ཀྱི་ཡོད་རེད། དེ་འདྲས་ཡིན་ཙང་ང་ཚོ་ཐོས་པ་མང་དུ་བསྟེན་དགོས་ཡ་དེ་ད་གལ་འགངས་ཆེན་པོ་ཞེ་པོ་ཅིག་གི་སྐོར་ཡིན་པ་གསུང་གི་འདུག་བ། ད་ལྟ་དང་པོར་རྒྱ་ཆེའི་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་དང་བཅས་གདམས་པར་ཤར། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཞེས་བྱས། རྗེ་རིན་པོ་ཆེ་གིས་སློབ་སྦྱོང་གནང་སྟངས་རིམ་པ་དེ་དེ་འདྲས་བྱས་ནས་ཕྱིན་པ་ཡིན་གསུང་གི་ཡོད་རེད་པ། འོ་དེ་འདྲས་རེད་ཤག་ཐུགས་རྗེ་ཆེ། ད་ག་ཞེས་པ་ཡིན།